ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ། བ་ཡ་བཏགས་བྱ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ། བྱ་སྒྲོ། བ་ཡ་བཏགས་བྱ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ། བྱ་སྒྲོ། བ་ཡ་བཏགས་བྱ། ས་ག་བཏགས་སྒ་ར་བཏགས་སྒྲ་ན་རོ་སྒྲོ། བྱ་སྒྲོ། ཡ་ང་ཡང་། པ་ན་རོ་པོ། ཡང་པོ། ཡ་ན་རོ་ཡོ་ད་ཡོད། པ། ར་འགྲེང་བུ་རེ་ད་རེད། ཡོད་པ་རེད། བྱ་སྒྲོ་ཡང་པོ་ཡོད་པ་རེད། བྲ། ས་བ་བཏགས་བ་ར་བཏགས་བྲ། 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 ན་ག་ནག་སྦྲ་ནག་ས་བ་བཏགས་བ་ར་བཏགས་བྲ། ན་ག་ནག་སྦྲ་ནག་འདི་འབྲོག་པ་ཡི་སྦྲ་ནག་རེད། འ་འོག་ད་གི་གུ་འདི། འ་འོག་བ་ར་བཏགས་སྒྲ་ན་རོ་སྒྲོ་ག་འབྲོག་པ། འ་གི་གུ་འི། འདི་འབྲོག་པ་ཡི། ས་བ་བཏགས་བ་ར་བཏགས་བྲ། ན་ག་ནག་སྦྲ་ནག་ར་འགྲེང་བུ་རེ་ད་རེད། སྦྲ་ནག་རེད། འདི་འབྲོག་པ་ཡི་སྦྲ་ནག་རེད། སྨྱུག་སྨྱུ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། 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 ག་ཞབས་ཀྱུ་གུ། སྨྱུ་གུ། འདི་ལ་སྨྱུ་གུ་གསུམ་འདུག་འ་འོག་ད་གི་གུ་འདི། ལ། འདི་ལ། ས་མ་བཏགས་སྨ་ཡ་བཏགས་སྨྱ་ཞབས་ཀྱུ་སྨྱུ། ག་ཞབས་ཀྱུ་གུ། སྨྱུ་གུ། ག་འོག་ས་ཞབས་ཀྱུ་སུ་མ་གསུམ། འ་འོག་ད་ཞབས་ཀྱུ་དུ་ག་འདུག་གསུམ་འདུག་འདི་ལ་སྨྱུ་གུ་གསུམ་འདུག